ལྷན་རྒྱས་ནས་སླར་ཡང་གཟུགས་འཇུག་སློབ་སྦྱོང་གི་ལེ་ཚན་ཐུང་ངུར་གསན་གཟིགས་གནང་བར་དགའ་བསུ་ཞུ། ད་ཐེངས་ང་རང་ཚོ་སློབ་སྦྱོང་གནང་ཡག་གི་ནང་དོན་གཙོ་བོ་ཡིན་ན། བོད་ཡིག་གི་རྨང་གཞིའི་ཤེས་བྱ། སྟོད་མངའ་རིས་སྐོར་གསུམ་གྱི་སྐོར་གསུམ་དང་། བར་དབུས་གཙང་རུ་བཞི་གི་རུ་བཞི། སྨད་མདོ་ཁམས་སྒང་དྲུག་གི་སྒང་དྲུག་བཅས་ཡིན། སྟོད་མངའ་རིས་སྐོར་གསུམ་གྱི་སྐོར་གསུམ་དེ་དག་ཡིན་ན། སྟོད་ཕྱོགས་ཀྱི་སྤུ་ཧྲེང་དང་མང་ཡུལ། ཟངས་དཀར་གསུམ་སྐོར་གཅིག་དང་། ཞང་ཞུང་། ཁྲི་སྡེ། སྟོད་སྨད་གསུམ་སྐོར་གཅིག་ཕྱི་མམ་ལི་དང་འབྲུ་ཤ། བེ་ཏེ་གསུམ་སྐོར་གཅིག་ལ་ཡ་སྟོད་མངའ་རིས་སྐོར་གསུམ་གྱི་སྐོར་གསུམ་རེད་ཤག་བར་དབུས་གཙང་རུ་བཞི་གི་རུ་བཞི་དེ་དག་ཡིན་ན། སྔར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་གཙང་ལ་ཡ་ཡིན་ན་གཡས་རུ་དང་རུ་ལག་དབུས་ལ་ཡ་ཡིན་ན་དབུ་རུ་དང་གཡོ་རུ་ཟེར་བཞིར་ཕྱེ་ཤག་ཕྱིས་སུ་སྤྱི་ལོའི་དུས་རབས་17པར་མིང་བསྒྱུར་བྱས་བྱས་ཡིན་ན་གཡས་རུ་དང་གཡོན་རུ། བུ་རུ། གུང་རུ་ཟེར་བཞིར་ཕྱེ་ཤག་འོ་དེ་དག་བཞི་པོ་ནི་བར་དབུས་གཙང་རུ་བཞི་གི་རུ་བཞི་རེད་ཤག་སྨད་མདོ་ཁམས་སྒང་དྲུག་གི་སྒང་དྲུག་དེ་དག་ཡིན་ན་ཟལ་མོ་སྒང་། ཚ་བ་སྒང་། སྨར་ཁམས་སྒང་། སྤུ་བོར་སྒང་། སྨར་རྫ་སྒང་། མི་ཉག་རབ་སྒང་ཟེར་བཅས་དྲུག་རེད་ཤག་འདི་དག་རི་ཆུའི་རྒྱུག་ཕྱོགས་ལ་གཞིགས་ནས་ཞིབ་ཙམ་ཅིག་བཤད་པ་ཡིན་ན། འབྲི་ཆུ་དང་ཉག་ཆུའི་བྱང་རྒྱུད་ཀྱི་ས་ཁུལ་ལ་ཡིན་ན་ཟལ་མོ་སྒང་དང་། རྒྱལ་མོ་རྔུལ་ཆུ་དང་རྫ་ཆུའི་བར་གྱི་ས་ཁུལ་ལ་ཡིན་ན་ཚ་བ་སྒང་། རྫ་ཆུ་དང་འབྲི་ཆུའི་བྱང་རྒྱུད་ཀྱི་ས་ཁུལ་ལ་ཡིན་ན་སྨར་ཁམས་སྒང་། འབྲི་ཆུ་དང་ཉག་ཆུའི་ལྷོ་རྒྱུད་ཀྱི་ས་ཁུལ་ལ་ཡིན་ན་སྤུ་བོར་སྒང་། མཚོ་སྔོན་ཞིང་ཆེན་ཁོངས་ཀྱི་རྨ་ཆུའི་ལྷོ་ནས་ཉག་ཆུའི་སྟོད་ཀྱི་ཤར་བར་ལ་ཡིན་ན་སྨར་རྫ་སྒང་། ཉག་ཆུའི་ཆུ་སྐེད་ཀྱི་ཤར་རྒྱུད་ལ་ཡིན་ན་མི་ཉག་རབ་སྒང་ཟེར་བཅས་རེད་ཤག་ཁྱེད་རང་ཚོས་མཁྱེན་སོང་ངས།